བཀྲ་ཤིས་བདེ་ལེགས། ཨོ་ཡ། ཁྱོད་ཕ་ཡུལ་གང་གི་རེད། ང་ཕ་ཡུལ་རྫ་ཁ་ནས་རེད། ཨོ་ཡ། དེ་རིང་འདམ་གཞུང་ཡོང་ན་ཉི་མ་དུ་ཡིན། ཉི་མ་དྲུག་བདུན་ཟིན། ཨོ་ལགས་སོ་ལགས་སོ། འདམ་གཞུང་དར་བྱུང་ན་ཐེངས་མ་དང་པོ་རེད། ཐེངས་གཉིས་པ་རེད། གཉིས་པ། ཐེངས་གཉིས་པ་རེད། ཐེངས་གཉིས་པ་མོ་རེད། རེད་གོ། ལགས་སོ་ལགས་སོ། དེ་རིང་ཡིན་ན་ང་ཚོ་རིག་འབྱུང་ཁྲོད་ནས་བྱ་དེ་ནང་ནས་ཨང་དང་པོ་རེད་པས། རེད་གོ། ཨོ་རེད་རེད། ཁྱེད་རང་ཏག་ཏག་རེད་རེད་མ་རེད། ང་ཏག་ཏག་རེད་གོ། ཨོ་ཁྱེད་རང་གི་མིང་གང་གི་ཟེར། ང་ཤང་རྡེ་ཉི་མ་རྫ་ཞིག་ག་རེད། ཨོ་རེད། མྱིང་ཅི་ཟེར། བློ་བཟང་ཕུན་ཚོགས་ཟེར་རེད། ཨའོ། སྨར་ཁམས་བློ་བཟང་ཕུན་ཚོགས་ཟེར། ལགས་སོ་ལགས་སོ། རྟ་མིང་ཅི་ཟེར། རྟ་མྱིང་ཁྱུང་ཆེན་མཁར་དང་ཟེར་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་རིང་ད་དུང་ང་ཚོ་རྟ་རྒྱུག་གི་ཁྲོད་ནས་ཨང་དང་པོ་ལོན་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ནི་ཁྱེད་རང་གིས་ད་ལྟ་ཨང་དང་པོ་ངོས་ནས་ཤོད་ན་མྱོང་ཚོར་ག་འདྲ་རེད་ཤག་དོ། ཁོང་ཚོ་གཅིག་གསུངས་དང་། གདེང་ཚོད་ཡོད་རྒྱུ། ཨང་དང་པོ་གདེང་ཚོད་ཡོད་ཐལ་ང་དེ་རིང་། ཨོ་རེད་རེད་རེད། ད་རྒྱུག་ན་མ་རྒྱུག་ན་དང་པོ་ཡིན་དྲི་བསམ་གྱི་གདེང་ཚོད་ཡོད། ཨོ་རེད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 ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཨོ་ཡ་བཀྲ་ཤིས་བདེ་ལེགས།